གངས་ཅན་ཁ་བའི་ལྗོངས་ཀྱི་ཨ་ཁུ་དང་ཨ་ནེ་རྣམ་པ། སྙིང་ཉེ་བའི་སློབ་གྲོགས་དང་གྲོགས་པོ་གྲོགས་མོ་རྣམ་པ། འདིར་བཞུགས་ཀྱི་དཔྱད་འདེམས་དགེ་རྒན་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ནམ། ང་ནི་རྩྭ་ཡར་སྐྱེས་ཐམས་ཅད་སྨན་ཏོག་ཡིན་ས། ཆུ་མར་འབབ་ཐམས་ཅད་བདུད་རྩི་ཡིན་ས། སྟོད་ན་རྩེ་དྲུག་མྱང་འདས་ཀྱི་དབུ་འཕང་མཐོ་ཞིང་། སྨད་ན་རྩེ་ཆུ་སྔོན་མོའི་བཞུར་རྒྱུན་རིང་ས། རྟ་ནོར་ལུག་གསུམ་གྱི་འཕེལ་ཁ་དར་ཞིང་། ཤ་མར་འོ་ཞོ་ཡི་རྒྱ་མཚོ་འཁྱིལ་སའི་སྲིད་པ་གཏམ་གྱི་ཕ་ས། རྩེ་གཞུང་སྨན་ལྗོངས་ཕྱུག་མོ་ནས་ཐོན་པའི་གླུ་མ་ཆུང་ཆུང་ཕག་མོ་ཚེ་སྐྱིད་ཡིན། ངས་ཐོག་མར་ཁ་ཚིག་བཟང་བོ་གསེར་ཡིན་ལ། ལག་ཚིག་བཟང་བོ་དར་ཡིན་ལ། འདིར་བཞུགས་ཀྱི་ཨ་ཁུ་ཨ་ནེ་དང་གྲོགས་པོ་གྲོགས་མོ་རྣམས་ལ་ཁ་ཚེ་རིང་ལོ་བརྒྱའི་ཁ་གཡང་ར། དོན་བྱ་བ་ལམ་འགྲོའི་འཚམས་འདྲི་ཞུས་པ་ཡིན། ཁྱེད་ཨ་མདོ་བརྙན་འཕྲིན་ཁང་གི་ཨ་ཁུ་ཨ་ནེ་དང་ང་རང་ཉིད་ཀྱི་དྲིན་ཆེན་ཕ་མ་དང་བརྩེ་བའི་དགེ་རྒན་རྣམས་ཀྱིས་སྐུ་ལས་དཀའ་ཚེགས་ལ་མ་འཛེམས་པར་བུ་མོ་ང་ལ་འདི་འདྲའི་གར་སྟེགས་ཤིག་བསྐྲུན་པར།